ད་བསོད་ནམས་ལགས་ཁྱོད་ལ་ང་དྲི་བ་ཞིག་འདུག་ད་རིང་དུ་ལོ་གསར་ལ་རོ། ད་འདུག་བྱས་ནས་ལོ་གསར་བ་རེད། ད་ང་ཁྱོད་རང་ལ་རོ་དངོས་གནས་འོ་ར། སེམས་པ་གཏིང་ནས་ལབ་གི་ཡོད་རོ། ཅིག་སྙིང་ནད་ཡོད་ཙང་ལབ་གི་མེད་རོ། ག་རེ་ཡིན་ན་ད་དྲི་བ་ཞིག་ཡོད་ཁྱོད་རང་ལ་རོ། སྣང་བ་འགྲོ་ན་འགྲོ་མ་འགྲོ་ན་མ་འགྲོ་རོ། ཨ་མ་མདུན་ལ་ཡོད། དེ་རིང་དྲི་བ་དྲིས་ཡ་འདང་རོ་དྲི་ག་དེ་ཆོས་ནོར་འགོ་བཙུགས་སོང་། ད་ད་རེས་ལོ་གསར་བ་ལ་ཁོང་ཚོ་ཆོས་ནོར་གྱི་ད་རེས་བོ་ནི་རྒྱག་སི་ད། ལོ་གསར་དང་པོ་རེད་ཁོ་རང་། ལོ་གསར་དང་པོ། ཁོ་ལ་ཐུག་པ། འགོ་ཐོག་དེ་དེ་ས་ཡོད་རེད་སི་ཊར་ཊི་བྱེད་ཚར་ད། ཨའོ་ང་། ད་བཏུང་བསྡད་རེད། ཨ་བ་ད་རིང་གི་ཨེག་སའི་ཊིང་ཞིག་རེད་ད་པ་ད་ར། ད་ང་ཚོའི་བ་རེད་ད་དང་ཤོས། ཆུང་ཤོས་ནས་ཡར་འགོ་བཙུགས་ཡ་རེད་ད་ཨུལ་ཊ་རེད་ད། མང་པོ་བླུགས་མ་ང་ཚོ་བླུགས་ཡ་ཅང་སྤྲད་མ་ཞུ་བས། ཤ་པུ་ར་བླུགས་འདུག་གས་དེ་དེ་དྲུག་གོ། དགུ་ཚང་སྐོར་དུ་བས། བདུན། བརྒྱད། བ་ད་རྫོགས། ད་པ་ལ་བླུགས་ལ། ཁྱི་ཨ་མ་ད་ངས་ན་ཚ་ཚ་ལ་ཐུག་རྒྱུ་ཨ་ལ། ངས་ཁྱེད་རང་ལ་ཁ་ལག་སྤྲད་ཡོད་ད་ལ་ཐུག་པ། དང་པ་ཚོ་ལ་ཨ་ལ་ལ། སུ་ནུ་ག་ཅི་པ་གེ། ཨ་ཙ་ཨ་ཙ། ཨ་ཙ་ད་འདི་ཟས་ཡོད། པེ་ཀོར་བྱས་མ་རེད། ཉེ་བ། པེ་ཀོར་སོ་ཅི་ལ་འགྲོ་གོ་ཐུག་པ་ར། ཁྱོད་ལ་ཀི་སན། མ་ནོ། འདི་མ་རེད་འདི་ར། འོ་འདི་རེད་འདི་རེད། འོ་འདི་རེད། ཁྱེད་རང་བྲིས་ས་ཁྱེད་རང་བྲིས་ས། བྲིས་སོ་བྲིས་སོ་ད། འོ་འདི་སྟེ་སུ་རེད་ནས། ནི་ང་རང་རེད། འདི་ཡིན་ན་འདུག་འདི་ངི་ལ་ས་འདི་འདི་འདྲ་བྱས་ཏེ་འདུག་འདི་ཡིན་ས་རེད། ཞིམ་པོ། ལུས་ལ་སྤྲད་དེ་ཕང་ཡ་འཇོག་ང་རང་བཏུང་ཡ་འཇོག་རྒྱག་རྩེ། ཞིམ་པོ་ཞུ་འདུག་ཨ་མའི་སྣ་ཁ་18་པུ་ར་བླུགས་ཤིག་འདི་ན། འབྱོར་མོ། འདི་ན་ཤ་སྐམ་པོ་བླུགས་འདུག་འདི་ག་རེ་ང་རང་བླུགས་སྐྱོར་རོ། འདི་ད་འདི་པ་ཏྲ་ཀ་པ་ཕྱི་ལོགས་ལ་ད་འདི་པུ་ར་ཙག་ཏྲ་པར་ཉེར་ད། ད་ཐོན་ཤོག་ལ་འོར་ད་མེ་ཁྱེར་ནི་མ་ཐོན་ཤོག་ལ་འོར་ད། པ་ཏྲ་ཀ་པར་ཉེར། ད་དེ། བའོ་བ་མོ་ལ་9000་བླུགས་འདུག་ཨ། ཏུང་ངེ་ད་འོད་འཕྲོ་ད་དེ་སྤྲད་རྒྱུ་རང་རོགས་འདི་ལ་བའོ་བ་མོ་འདི་ལ། གཅིག་བྱས། གཉིས་བྱས། གསུམ་བྱས། བཞི་བྱས། ལྔ་བྱས། དྲུག་བྱས། བདུན་བྱས། བརྒྱད། དགུ་ཡ་ད་ཁྱོད་ལ་དཀོན་མཆོག་ད་རིང་ངས་ཤ་སྐམ་པོ་སྤྲད་ད་ཤ་སྐམ་པོ་ཤ་སྐམ་པོ་སྤྲད་ད་ཁྱོད་ལ་ངས་ང་རང་ཟ་ཡ་དེ་སྤྲད་ད་ངས་ཁྱོད་ལ་དཀོན་མཆོག་གསུམ་ངས་ཁྱོད། ད་རིང་ཨ་བ་ཀུན་དགའ་གི་འདི་པུ་ར་ཁྱེར་ནས་རྒྱུ་མ་ཤེས། ཧ་གོ་འདུག་བ། སབ་སི་ཀ་རའི་བར་10000་ལོངས་ཡར་ད་ད། སབ་སི་ཀ་རའི་བར་དེ་ཚོ་ལོངས་གི་མ་རེད། ལྟ་གི་མ་རེད། ད་ད་རེས་བའོ་བ་མོ་ལ་ངས་ལབ་ཡིན་ད་ད་ད་རེས་ཁྱེར་ཤོག་ལབ་ནས་ངས་སབ་སི་ཀ་རའི་བར་པུ་ར། ལྟད་མོ་ལྟ་སབ་སི་ཀ་རའིབ་བྱེད་གི་མ་རེད། ཧ་གོ་སོང་བ་བའོ་བ་མོ། ཨོ་ཁེ། བའོ་བ་མོ་ལ་ཕོན་ཡང་ཡོད་མ་རེད་ག་འདྲ་སི་ད། ཁྱོད་ནི་ལྟ་དེ་འདི་ལྟ་དེ་མིན་ཀྱེ། ཁུ་ཆུ་སུ་འདི། ལོ་གཅིག་ལ། ལོ་གཅིག་ལ་ཚར་གཅིག་ཡོད་རེད་ལེ་ད། གང་དུ་གཅིག་པུ་བྱེད་ཨ་ལོ། ཐིགས་པ་ཡོད་ད། ཨ་ལེ་ཧོ། ལོ་གཅིག་ལ་ཚར་གཅིག་ཨ་མ་སི་ཊར་ཊི་བྱེད་པ་ད། གང་ནས་མ་ཁྱེར་ཤོག་གང་ནས་མ། ཨོ་ཁེ། ཤོག་ཡོབ་ཡོབ་ཡོབ་ཁུ་ནི་ཤོག་ལྟད་མོ་ལྟ་ངས། ཡ་ད་ཁྱོད་སོ་སོ་སོ། ཤོབ་ལོ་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 ཤོབ་ལོ། ཤོབ་ལོ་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 ཤོབ་ལོ། ང་ཚོ་ཡ་མ་བཏང་། ས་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 ལོ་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 ལོ། པར་ག་པར། ད་དེ་ང་ཚོ་པུར་བ་ལགས་ཀྱི་ད་གཡུག་ས་དེ་དེར་ད་དེ། ད་དེ་ནང་ལ་པུ་ར་29་གི་གཡང་གཟི་མིག་དགུ་བ་གཟི་མིག་གཉིས་པ་པུ་ར་འདི་ན་བཏང་ཡར་ད་གང་ད། དཀོན་མཆོག་ཡོར་ད་ད་དེ་ད་དེ་དེ་པེ་ཤ་འབྲུ་ངེས་འདུག་པེ་ཤ་འབྲུ་དེ་ཤི་ད། ད་ད་ནི་རྒྱ་གར་པུ་ར་གྲ་སྒྲིག་རེད་ཤི་པུ་ར། ཤབ་ལ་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 ལ་ལ་ལ། ཨ་འགྲོ་ད་ཁྱོད་ཁྱིམ་རྒྱུག་མ་ཤེས་ད་རིང་དཀོན་མཆོག་གསུམ་ལེན་ད་ཉན། ན་ཚ་བར་ཆད་པུ་ར་འགྲོ་ཡ་རེད་ད་ཆུ་འཐུང་ག་ཁྱོད་རང་། आप भी है बेटा है। हाँ, हमारा འདི་ཁོ་རང་གི་གཱཌ་རེད། ཌིའུ་ཊི་རེད། སོ་སོ་སོ། ཤོབ་ལོ་ཤོབ་ལོ་ཤོབ་ལོ། ཨ་ལེ་ཨ་ལེ་ཡོར་ད་ག་ཡོར་ད་ག་ཨ་དེ། ཨོ་དེ་པུ་རོ་ལ་ལུས་ཡོད་མཛེས་མ་ཞིག་དེ་ད་དེ་ད་ཡོར་རེད་ཅེ་ལུས་དེ། ཡོར་ད་ཡོར་ད་ད་ཡོར་ད་དེ། དེ། ཨ་རེ། པ་ར་པར་གི་ད་ཡོད་རེད། ད་གཏོར་རེད། དེ། Oh my God. སིས་ཊམ་རེད། པུ་རོ་ལ་ཡོད་རེད། ཨབ་ཌེཊ། ཨབ་ཌེཊ། དེ། ཨ་ཅག་བུམ་ཆུང་། ཨ་ཅག་བུམ་ཆུང་། One and only. One and only ཨ་ཅག་བུམ་ཆུང་རེད་ལེ། སྨྱོན་པ་རེད་ཆེ། དེ་ one and only གཅིག་ཡོད་རེད་ད་ད་འདི་པུ་རོ་ལ་ལ། One and only. ཨ་ཕུ་ལ་རེད་ལ་ཅེ་སྨྱོན་པ་རེད། ཝེ་ད་འདྲ་མིན་ན་མ་བྱེད་མ་ཉི་མ་ཅན། རེད་ལེ་ད་འདོད་དེ་གཅིག་ཡོད་རེད་དེ་དེ་ཨ་ཞང་རྒྱལ་མཚན་ཡོད་རེད་ལེ་སྨྱོན་པ་རེད་ཅེ། ད་དེ་དེ་པུ་ར་ཇོ་རི་ཕྱིན་འགྲོ་དེ་ད་པུ་ར་ད། ཀུན་དགའ་པ་ཏྲ་ཀ་ཅོའི་སི་ལྟ་ཡིན་ད་བམ། མི་དེ་བམ་པར་པར་གི་མར་ད་ཇོར། སིམ་ཛོ་ཅོའི་སི། སིམ་ཛོ་ཅོའི་སི། ཡོར་ད་ངས་པུ་ར་ཅོའི་སི་སྟོན་གི་ད་ངས་པ་ཏྲ་ཀ་པར་ཡིན། ཨ་ནར་བར་མ་སི། ད་ང་ཡིན་ཟེར་ད་རིང་དགུ་ཐུག་ལ་ག་རེ་ལྟ་འོ་ར། ཅི་ལི། ཁ་ཚ་བོ། ཁ་ཚ་བོ་ལ་ནང་དེ་ལས་ང་ཁ་ཚ་བོ་ཡིན། ཁ་ཚ་བོ་ཡིན། ཁ་ཞིག་འདྲ་མེད་ཁ་ཞིག་ཡིན། ད་དེ་ཡུ་ཞུ་རོ། དེ་དེ་ད། ད་དེ་ད་དེ། ད་ང་ཚོ་ད་ང་ཚོ་བེལ་ཏོ་དེ་དེ་ང་ཚོ་ཕ་གི་པ་པ་དང་། ཁེ་མ་ར་དེ་དེ་ད། ང་ཚོ་གཅིག་ལེ་ཡ། ད་དེ་ལེ་ཁྱོད་རང་ལེ། དེ་ལེ་ག་ཡི་ག་ཡི་ད་ད་ཁྱོད་རང་། ག་ལི་ཁ་པེ། གཅིག་ལེན་ད་དེ་ཤུ་གུ་གཅིག་ལེན་ད་དེ་ནི་རྐང་སོང་། ལེ་ད་ག་མགྱོགས་ག་རེ་ཞིག་ད་ཁ་ཆེ། ག་རེ། ཨིན་ཇི། ག་རེ། པྲེ་ཆོས། སློབ་སྦྱོང་དཔེ་ཡག་པོ་ཤེས་ཀྱི་འདུག་ཆོས་ཡག་པོ་དཔེ་ཤེས་ཀྱི་འདུག་ཉི་མ་ཉི་མ་ཉི་མ་ལ་ད་ང་ལ། ད་ག་རེ་ཡིན་ན་མིན་ན་རོ། ད་བསོད་ནམས་ལ་ཁྱོད་ལ་ང་དྲི་བ་ཞིག་འདུག་ད་རིང་དུ་ལོ་གསར་ལ་རོ། ད་འདུག་བྱས་ནས་ལོ་གསར་བ་རེད། ད་ང་ཁྱོད་རང་ལ་རོ་དངོས་གནས་འོ་རང་སེམས་པ་གཏིང་ནས་ལབ་ཀྱི་ཡོད་རོ། ཅིག་སྙིང་ནད་ཡོད་ཙང་ལབ་ཀྱི་མེད་རོ། ག་རེ་ཡིན་ན་ད་དྲི་བ་ཞིག་ཡོད་ཁྱོད་རང་ལ་རོ། རྣ་བ་འགྲོ་ནས་འགྲོ་མ་འགྲོ་ནས་མ་འགྲོ་རོ། ཨ་མ་མདུན་ལ་ཡོད། དེ་རིང་དྲི་བ་དྲིས་ཡ་འདང་རོ་དྲི་ག་སེམས་པ་ནང་སྐད་ཆ་དྲི་བ་དྲི་ག་དྲིས་དྲིས། བསོད་ནམས་ཁྱོད་རང་རོ། ངས་དྲི་བ་ཅིག་ཡོད། དྲི་བ་རྐུ་ག་མ་རྐུ་བ་དང་པོ་དེ་ཡོད། རྐུ་ན་རྐུ་མ་རྐུ་ན་མ་རྐུ་ཁྱོད་རང་དང་པོ་ཅིག་ཡོད་གི་ཤི། ཁྱོད་རང་རོ། ད་ང་ཚོ་དོ། 29ལ་དོ། 29ལ་བུ་དེ་ཚོ་གཟུགས་པོ་བཀྲུ་བར་ལབ་དོ། ལོག་མ་བཏང་། མ་རེད་ད་དེ་རིང་འགྲོ་ཡིན་ན་ཨ་མ་གཟུགས་པོ་བཀྲུས་གཟུགས་པོ་བཀྲུས་ལབ་གི་འདུག་ཡ་ང་ཚོ་ལ། བུ་དེ་ཚོ་གཟུགས་པོ་བཀྲུས་རེད་ཚེ་འཕེལ་གཟུགས་པོ་བཀྲུས་བསྟན་དར་གཟུགས་པོ་བཀྲུས་ལ་ཨ་མ་སྐད་རྒྱག་གི་འདུག་དེ་གཟུགས་པོ་ཡིན་གཅིག་མིན་གཅིག་29ལ་གཟུགས་པོ་ག་ཚོད་བཀྲུ་དགོས་འོ་དེ་ང་ལན་ཞིག་རྒྱབ། ད་མ་ཨ་མ་སྐད་ཆ་དྲིས་ཨ་མ་ཁ་ཆེམས་སྐད་ཆ་དྲིས་29ལ་གཟུགས་པོ་ག་ཚོད་བཀྲུ། 29ལ་བུ་བཀྲུས་རེད་ལབ་པར་བུ་དེ་ཚོ། སུས་ལབ་རེད། མི་རྒན་པ་དེ་སྔོན་མ་སྔོན་མ་མི་རྒན་པ་དེ་ཚོ་ལབ་པར་29ལ་བུ་བཀྲུ་བ་རེད། 29ལ་བུ་མོ་བཀྲུ་ཡ་ཡོད་མ་རེད། ཁ་ཆེམས། སྣ་ལྔ་ལ་སྣ་ལྔ་ལ། བུ་མོ་ཁ་ཆེམས་བཀྲུ་ཡ་མེད། བུ་མོ་ཁ་ཆེམས་བཀྲུ་ཡ་མེད། བུ་མོ་ལུས་བཟང་གོ་ར་ཡ་ལུས་ཡ་ལུས་མཉམ་དུ་མ་དེ་གོ་རེད་ལོ། ཨ་ལ་ད་བསོད་ནམས་བསོད་ནམས་ལ་ད་ག་རེ་29ལ་བུ་ཁ་ཆེམས་གཟུགས་པོ་བཀྲུ་བར་ད་འོ་དེ་ལ། བུ་ད་ཧ་གོ་མེད་ར། བུ་ད་ག་དུས་འཕྲོད་ད། བུ་མོ་29་ལ་འཕྲོད་མེད་ཡ་དེ་ངས་བསམ་བཏང་ར། ལ་ད། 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 ད་དེང་སང་ད་ཤོར་ཀ་ཐུག་པ་ཕར་ཕར་བཟོས་ར། སྔོན་མ་ར་ཞོགས་ཀས་སྔ་པོ་ཡར་ལངས་ཐུག་པ་བཟོས་འོ་ར། ཨ་ནི་བུ་མོ་དེ་ཚོ་སྐྲ་འཁྲུད་ཨིན་ཕར་དེ་ནི་ཐུག་པ་དེ་འགྲིག་གི་མ་ར། རུལ་བཟོས་བཞག་བཞག་བུ་མོ་དེ་རིང་འཁྲུད་ཆོག་གི་མ་རེད་ལ། བུ་མོ་ཕའི་ཐབ་ཚང་ལ་བསྡད་ལབ་བར་དེ་དུས། ཨ་ལེ། ཨ་ལེ་ད་བུ་མོ་that means ད་བུ་མོ་ཁ་ལག་བཟོས་འདུག་འདུག་བཟོས་ནས་ཉི་མ་ཉིན་གང་གྲ་སྒྲིག་བྱས་ནས་བསྡད་འོ་རེད་ཟེར་བ། བུ་མོ་ཨིན་ཕར་དེ་ནས་ཡོང་མ་ར་ནི། ཐབ་ཚང་ལ་ཡར་འགྲོ་ཐུག་པ་ར་ཡོང་མ་རེད་དགོངས་པ། ད་འདི་རྣམ་པ་ཚོ་ཀོ་མེན་སེག་ཤན་ནང་བྲིས་རོགས་བྱེད་ཡ་ལོ། ཨ་མ་གི་ལབ་རྒྱུ་བདེན་པ་རེད། བསོད་ནམས་ཀྱི་ལབ་རྒྱུ་བདེན་པ་རེད། འོ་དེ་ཀོ་མེན་སེག་ཤན་ནང་ཡེས་ཡིན་ན་ཡེས་རེད་ད་ལོ། ནོ་ཡིན་ན་ནོ་ཡིན་ད་ལོ། ཡིན་གཅིག་མིན་གཅིག་བྲིས་རོགས་བྱེད་ཡ་ལོ། ཨོ་ཁེ། ཨ་ནི་ད་རང་འགྲོ་ཅིག་ཡིན་ཨ་ནི། གནམ་གང་ལ་མགོ་བཀྲུས་གཟུགས་པོ་བཀྲུས་ན་ཚེས་པ་གཅིག་ལ་མགོ་གོ་གི་རེད་ལོ། རེད། ཉི་མ་ཉི་མ་ལོ་གསར་ལ། ད་ལོ་གསར་བ་ལ་ང་རང་དོགས་པ་རྣམ་རྟོག་པུ་ར་བུ་ས་དུ་རུ་སང་བཞག་ཡིན་པ་ཉན་རྣམ་པ་ཚོ་མཉམ་དུ། ཨ་ནི་གཅིག་ག་རེ། དགོང་དག་སེན་མོ་གཏུབ་བཅུག་གོ་མ་ལགས་དོ། དེ་ག་ཅིན་གཏུབ་བཅུག་གོ་མ། སེན་མོ་གཏུབ་ན་སེན་མོ་མིག་ལ་ཕུད་ན་མིག་ཞར་གི་ར་ཡ། དགོང་དག་མཚན་ལ། གློག་ཡོད་རོ་ནི། གློག་ཡོད་ན་ཡང་ཡག་པོ་ཞིག་མཐོང་གི་མ་ར་ནི། གཏུབ་དུས་ཙམ་པ་ཡག་པོ་ཞིག་མཐོང་གི་མ་ར། འོ་དེ་གཏུབ་བཅུག་མ་རེད་ལབ་པ་རེད། མིག་ལ་ཁེལ་ན་མིག་ཞར་གི་རེད། ད་བསོད་ནམས་ག་རེ། འོ་དེ་ག་རེ་ལ་ད། ཨ་མ་དང་འདྲ་བོ་རེད། སྔོན་མ་སྔོན་མ་གློག་ཡོད་མ་ར་ནང་ལ། ད་དེང་སང་ལབ་གོ་ར། གཏུབ་ཆོག་མ་རེད། སུས་ལབ་རེད། སྔོན་མ་མི་དེ་ཚོས་ལབ་གོ་རེད། སྔོན་མ་མི་ག་ཅིག་ལབ། སྔོན་མ་སྔོན་མ་གློག་ཡོད་མ་ར། མཚན་གཏུབ་དུས་ལག་པ་རྨ་བཟོ་ཡོད་རྒྱུ་ར། ཨ་ནི་ད་རྒྱག་པའི་འགྲོ། ད་ག་ལོག་རྒྱལ་པོ་འགྲོ་སྲིད་ནོ་དེ་གི་རུལ་བཟོས་བྱས་བྱུང་། མཚན་གཏུབ་ཆོག་ཡོད་མེད་ད་ལ་ནི། ཨ་ཅག་ད་འོ་དེ་ཡིན་གྱི་རོ། སེན་མོ་གཏུབ་ཆོག་མེད་ལེ། ཡ་ཡ། ཨ་ནི་གའི་སི་ད་རང་འགྲོ་ཅིང་ད་རིང་གི་ལོ་གསར་གྱི་29་གི་ལས་འགུལ་དེ་འདུ་ཕྱིན་ཚར་སོང་རོ། ཡག་པོ་བྱུང་སོང་། ཨོ་ཁེ། ཨ་ནི་བཀྲ་ཤིས་བདེ་ལེགས།